ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་11པའི་ཚེས་19རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་འདས་པའི་ཉིན་ཤས་ཀྱི་རིང་ལ་ཉི་ཧོང་དུ་མང་ཚོགས་ལ་བཀའ་སློབ་གནང་བ་དང་ཚན་རིག་པ་དང་མཉམ་དུ་བགྲོ་གླེང་མཛད་པའི་མཛད་རིམ་ཁག་ཅིག་བསྐྱངས་པར་མ་ཟད། དེ་རིང་གོང་ས་མཆོག་ལ་ཉི་ཧོང་གི་རི་ཏ་ཁུ་སློབ་གྲྭ་ཆེན་མོའི་འབུམ་རམས་པའི་མཚན་གནས་དང་ཕྱག་འཁྱེར་ཕུལ་འདུག། དེ་རིང་རི་ཏ་ཁུ་སློབ་གྲྭ་ཆེན་མོའི་མཛད་སྒོའི་སྐབས་སུ་བོད་དང་ཉི་ཧོང་གི་རྒྱལ་དར་མཉམ་དུ་བཀལ་ཡོད་པར་མ་ཟད། དགེ་སློབ་ཡོངས་ཀྱིས་གོང་ས་མཆོག་ལ་དགའ་སྤྲོའི་ངང་ཕེབས་བསུ་བྱས་འདུག། དེར་གོང་ས་མཆོག་གིས་དེང་རབས་ཀྱི་ཤེས་ཡོན་དང་ནང་སེམས་ཀྱི་རིན་ཐང་གཉིས་ཟུང་འབྲེལ་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་འདུག། གཟའ་སྤེན་པའི་ཉིན་ཉི་ཧོང་དུ་སྐད་གྲགས་ཡོད་པའི་ཧི་བི་ཡ་ཟློས་གར་ཁང་ཆེན་མོའི་ནང་དུ་གོང་ས་མཆོག་གིས་ང་ཚོ་ཁྱིམ་ཚང་གཅིག་རེད་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་བ་དང་། གསུང་བཤད་དེ་ནི་མི་རབས་གསར་བའི་གཞོན་སྐྱེས་ཚོ་ལ་དམིགས་པར་མ་ཟད། དེང་རབས་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་པ་ཁེན་ཇུ་ཁ་ཝོ་ཤི་དང་གྱོན་ཆས་ངོམ་སྟོན་པ་ཨེ་ཏོ་མི་ཡ་ག་ན་གཉིས་ཀྱང་དེར་མཉམ་ཞུགས་བྱས་ནས་གོང་ས་མཆོག་ལ་མཇལ་ཁ་ཞུས་ཏེ། རང་ཉིད་ཀྱིས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱས་པའི་ཉམས་མྱོང་དང་བོད་ཀྱི་སྐོར་ལ་གཏམ་བཤད་བྱས་འདུག། ཡང་ཁ་རྩང་གོང་ས་མཆོག་གིས་ཉི་ཧོང་གི་ཆ་བ་ཁུལ་ན་ཡོད་པའི་ཤེས་རབ་མཁྱེན་བརྩེ་གླིང་གི་སོག་པོའི་གུར་ཁང་ནང་ནས་སོག་པོའི་མི་མང་ལ་མཇལ་ཁ་བསྩལ་ཏེ་གསུང་བཤད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེས་སྤྱི་ལོ་2018ལོའི་ཧེ་ལི་ཧྥེག་སི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ལ་མཉམ་ཞུགས་གནང་འདུག། ཁ་ན་ཌ་རུ་འཚོགས་པའི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ཀྱི་སྟེང་དུ་འགྲོ་བ་མིའི་ཐོབ་ཐང་སྐོར་བཤད་སྐབས། སྲིད་སྐྱོང་གིས་རྒྱ་ནག་གིས་ཡོ་རོབ་ཀྱི་རྒྱལ་ཁབ་ཁག་གི་འབྲེལ་བ་བརྒྱུད་ནས་རྒྱལ་ཁབ་གཞན་ལ་གནོན་ཤུགས་སྤྲད་དེ་འགྲོ་བ་མིའི་ཐོབ་ཐང་གླེང་གི་འཇུག་གི་མེད་པའི་ལུང་འདྲེན་གྱིས་གཏམ་བཤད་བྱས་འདུག། And not speaking for human rights. ཡང་སྲིད་སྐྱོང་ཚོགས་འདུ་དེར་མ་ཞུགས་སྔོན་ལ་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ནས་ཨ་རིའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་སྟེ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚན་པའི་གཞུང་ཚབ་སེ་མུ་ཨེལ་བྷ་རའུན་བྷེ་ཁི་དང་ཨ་རིའི་ཕྱི་འབྲེལ་གྱི་ཤར་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཚན་པའི་དྲུང་ཆེའི་ལས་རོགས་གཞོན་པ་དང་བདེ་འཇགས་ལྷན་ཁང་གི་ངེས་སྟོན་པ་དང་། ཡང་ཨ་རིའི་རོགས་རམ་ཐེབས་རྩ་USAID་སྐུ་ཚབ་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་ལ་ཐུག་འཕྲད་གནང་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ལ་ཏི་ཝི་ཡ་རྒྱལ་ཁབ་ཏུ་ཕེབས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་དང་ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་དང་གྲོང་ཁྱེར་རེ་འགའི་འཐུས་མི་སོགས་ལ་མཇལ་འཕྲད་གནང་ནས་བོད་དོན་རྒྱབ་སྐྱོར་ལ་འབོད་སྐུལ་བྱས་འདུག། དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་གདན་ཞུས་ལྟར། སྤྱི་ཚེས་13ཉིན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྲོང་ཁྱེར་རེ་ག་ལ་འབྱོར་ནས། ལ་ཏི་ཝི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧོན་ཨར་ཊི་ཡུ་སི་ལ་མཇལ་འཕྲད་གནང་ནས། བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དང་ཁོར་ཡུག་དང་རང་དབང་གི་སྐོར་སྙན་ཞུ་ཞུས་པར་མ་ཟད། ལ་ཏི་ཝི་ཡའི་གྲོས་ཚོགས་ནང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཡོང་ཐབས་ཀྱི་འབོད་སྐུལ་བྱས་འདུག། གྲོས་ཚོགས་འཐུས་མི་ཁོང་གིས་བོད་དོན་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་དང་། མགྱོགས་མྱུར་ལ་ཏི་ཝི་ཡའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་ཡོང་ཐབས་ལ་འབད་བརྩོན་གང་ལེགས་གནང་རྒྱུ་ཡིན་ཞེས་ཞལ་བཞེས་གནང་འདུག་ཅེས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་བཀོད་འདུག། དེ་རིང་ཧོང་ཀོང་གི་ཁྲིམས་ཁང་མདུན་དུ་དམངས་གཙོའི་འཐབ་རྩོད་པ་རྣམས་ཀྱིས་གཞུང་ལ་ངོ་རྒོལ་བྱས་ནས། དམངས་གཙོའི་དོན་གཉེར་བར་ཉེས་འཛུགས་བྱས་པ་འདི་ནི་ཧོང་ཀོང་དུ་སྔར་བྱུང་མ་མྱོང་བ་དང་རྒྱུ་མཚན་ལྡན་པ་ཞིག་མ་རེད་ཅེས་གཞུང་ལ་སྐྱོན་བརྗོད་ཀྱིས་ངོ་རྒོལ་བྱས་འདུག། དེ་རིང་དམངས་གཙོའི་ལས་འགུལ་སྤེལ་མཁན་དང་འགོ་ཁྲིད་མཁན་ཡིན་པའི་སྤྱི་ཚོགས་རིག་པའི་དགེ་རྒན་ཆེན་མོ་ཆིན་ཁེམ་མན་དང་། ཁྲིམས་ལུགས་དགེ་རྒན་ཆེན་མོ་བྷེ་ནི་ཐའེ། ཡང་ཆོས་དཔོན་ཆུའུ་ཡའོ་མིན་རྣམས་ཀྱིས་སྤྱི་ལོ་2013ལོར་མི་མང་ལ་སྐུལ་སློང་བྱས་ནས་ཧོང་ཀོང་གི་གྲོང་ཁྱེར་ལྟེ་གནས་བཟུང་བ་ཟེར་བའི་ལས་འགུལ་སྤེལ་མཁན་ཡིན་པ་དང་། ཡང་སློབ་མ་རྣམས་ཀྱིས་ཉི་གདུགས་སེར་པོའི་ལས་འགུལ་སྤེལ་ནས་ཆབ་སྲིད་བཅོས་བསྒྱུར་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ལས་འགུལ་དེའི་རྐྱེན་གྱིས་གཞུང་གིས་ཁོང་རྣམས་ལ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་ཉེས་འཛུགས་བྱས་ཡོད་ཀྱང་། དེ་རིང་ལས་འགུལ་སྤེལ་མཁན་རྣམས་ཀྱིས་ཉེས་འཛུགས་དེ་ཁས་ལེན་བྱས་མི་འདུག། ཐེངས་འདིར་ཧོང་ཀོང་གཞུང་གིས་དམངས་གཙོའི་ལས་འགུལ་བ་རྣམས་ལ་ཉེས་འཛུགས་བྱས་པ་འདི་ནི་ཧོང་ཀོང་དབྱིན་ཇིའི་མི་སེར་ཡིན་པའི་སྐབས་ཀྱི་ཁྲིམས་ལུགས་གཞིར་བཟུང་ནས་ཉེས་འཛུགས་བྱས་འདུག། གལ་ཏེ་ཉེས་ཆད་ཕོག་པ་ཡིན་ན། ཉུང་མཐར་ཡང་ལོ་7ལ་བཙོན་འཇུག་བྱེད་དགོས་ཀྱིན་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོས་ཉེས་འཛུགས་དེ་མེད་པར་བཟོ་རྒྱུར་ཧོང་ཀོང་གཞུང་ལ་འབོད་སྐུལ་བྱས་འདུག། ཨ་རིའི་གསང་བའི་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བ་ཡིན་ན། ཊུར་ཁེ་ནས་སོ་ཏི་ཨ་རབ་ཀྱི་གསར་འགོད་པ་བསད་པར་སོ་ཏི་ཨ་རབ་ཀྱི་ཁྲི་བཞུགས་རྒྱལ་སྲས་ཀྱིས་བཀའ་བཏང་ཡོད་པའི་མཇུག་བསྡོམས་བརྒྱབ་འདུག། ཡིན་ན་ཡང་རྒྱལ་སྲས་ཀྱིས་ཁོང་ལ་གཏན་ནས་འབྲེལ་བ་མེད་ཅེས་བཤད་པར་མ་ཟད། དམར་གསོད་བྱེད་མཁན་མི་15ཡོད་པ་དེ་རྣམས་འཛིན་བཟུང་བྱས་ནས། ད་ལྟ་ཁོང་རྣམས་ལ་ཁྲིམས་ཐག་གཅོད་གྲབས་ཡོད་པ་རེད། དེ་རིང་ཁྲི་བཞུགས་རྒྱལ་སྲས་ཀྱིས་སོ་ཏི་ཨ་རབ་ཀྱི་གྲོས་ཚོགས་ལྷན་ཁང་དུ་ལོ་འཁོར་སྙན་ཞུའི་གཏམ་བཤད་བྱས་ཡོད་ཀྱང་། གསར་འགོད་པ་བསད་པའི་དོན་རྐྱེན་དེ་ཁོང་གིས་མཚན་སྙད་མཛད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།